ཡ། ད་བོད་ཀྱི་སྤྱི་ཚོགས་དྲ་ལམ་ནང་ལ་བཞུགས་པའི་དྲ་གྲོགས་ཡོངས་རྫོགས་ལ་སྔ་དྲོ་བདེ་ལེགས་ཞུ་གི་ཡོད། ད་སྔ་དྲོ་བདེ་ལེགས་ཞུ་གི་ཡོད། ཨ་མི་རི་ཀའི་དུས་ཚོད་ཀྱི་ཆ་ནས་ད། དེ་རིང་2024་ལོ་གི་ཕྱི་ཟླ་8་པའི་ཚེས་པ་10་ཆགས་བསྡད་པ་རེད། དེ་ཡིན་དུས་དེ་གི་སྔ་དྲོ་བདེ་ལེགས་ཞུ་ཡ་དང་། ཨ་ནི་དྲ་གྲོགས་ལྷན་རྒྱས། ད་དེ་རིང་སང་ཉིན་དགོངས་པ་ཡག་པོ་བཞེས་བྱས་གཟབ་གཟབ་གནང་དགོས་ས་རེད། ད་དེ་རིང་སང་ཉིན་དཔེ་ཞེད་སྣང་ཚ་པོ་རེད་འདུག་ད་དངོས་གནས་དྲང་གནས། ཨོ་རྣམ་པ་ཚོ་དྲ་རྒྱའི་སྒང་ལ་ཡ་གསན་བསྡད་པ་ཡིན་ན་འདྲ། གཟིགས་བསྡད་པ་ཡིན་ན་འདྲ། ད་རྣམ་པ་ཚོས་ད་གཟབ་གཟབ་གནང་ཤོག་ཞུས་ནས་ཞུ་ཡ་ཡིན། ད་དེ་གཟིགས་ཨ། ད་གསན་ཨ། དཔེ་རེད་ད་དཀོན་མཆོག་གསུམ། སྤྱིར་བཏང་བྱས་པ་ཡིན་ན་འཛམ་བུ་གླིང་འདིའི་ཐོག་ལ་ཡ། ཁྱི་ངུ་གི་ཡོད་རེད། མི་ངུ་གི་ཡོད་རེད། ཁྱི་སྤྱང་ངུ་གི་ཡོད་རེད། ང་ཚོ་ཧང་སང་མཁན་ཡོད་མ་རེད། རེད་བ། ཡིན་ན་ཡང་། དར་ནག་རུ་ཁག་འདི་ཚོ་གྲས་དེ། ད་ལྟའི་གི་དུས་ཚོད་འདི་འདྲའི་ཅིག་ལ་ཡ། གནས་དུས་ཚོད་རྩིས་བྱས་བྱས་ངུ་ཤ་མང་པོ་ཞེ་པོ་ཅིག་བརྒྱབ་བསྡད་ཡ་ཅིག་དང་། དྲ་རྒྱའི་སྒང་ལ་ཟིང་ཆ་མང་པོ་ཞེ་པོ་ཅིག་བསླངས་བསྡད་ཡ་འདི། སངས་རྒྱས་སྐུ་ཤ་རློན་པ་ད་ལྟའི་ཆ་ལ་ཡ་སྐུ་གཟུགས་ཀྱི་གནས་སྟངས་དེ་མི་མང་པོ་ཞེ་པོ་ཅིག་གིས་སེམས་ཁྲལ་བྱེད་ཀྱི་ཡོད་པའི་དུས་ཚོད་འདི་ལ། ད་ཁོ་རང་ཚོ་གི་སྐད་མགོ་དེ་མཐོ་རུ་མཐོ་རུ་ཡོང་དུས་སྒང་ལ་ང་རང་ཚོ་སེམས་རྩ་འདི་ཟིང་རུ་ཟིང་རུ་ཡོང་གི་འདུག་བ། དེ་རྣམ་པ་ཚོ་ངེས་པར་དུ་ཐུགས་ལ་བཞག་དགོས་པའི་གནས་སྟངས་ཅིག་རེད་ད། དེ་གི་རྒྱབ་ལྗོངས་དེ་ག་རེ་རེད། ཕུགས་དེ་ག་རེ་རེད། མངོན་འདོད་དེ་ག་རེ་རེད། དེ་རེད། རྡོག་རྡོག་དེ་བསམ་བློ་བཏང་དགོས་ས་དེ། ད་ལྟའི་གི་དུས་ཚོད་ལ་འཛམ་བུ་གླིང་འདི་སྒང་ལ་ཡང་མི་རིགས་ཆེ་ཆུང་ག་འདྲ་ཅིག་ཡིན་པ་ཡིན་ན་ཡང་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་སྤྱི་ཚོགས་ཀྱི་གནད་དོན་དེ་ཧ་ཅང་གི་ར་འཕྲོད་པོ་དང་གསལ་པོ་ཆགས་ཀྱི་ཡོད་རེད། ད་ལྟ་དུས་ཚོད་མང་པོ་ཞིག་བཏང་མ་དགོས་པའི་ཐོག་ནས་རྣམ་པ་ཚོ་ལ་ཡང་དཔེ་གི་ཐོག་ནས་དཔེ་རིས་ཀྱི་ལམ་ནས། ང་ཚོའི་ད་ལྟའི་སྤྱི་ཚོགས་ཀྱི་ནང་གི་ཟང་ཟིང་མ་བྱུང་གོང་གི་གནས་སྟངས་དང་། བྱུང་དགོས་ཡ་གི་རྒྱུ་རྐྱེན་དང་ག་འདྲ་བྱས་ནས་བྱུང་བ་རེད་ཟེར་ཡ་གི་གནད་དོན་གཉིས་ཀྱི་ཐོག་ལ་ཞུས་པ་ཡིན་ན། ད་རྣམ་པ་ཚོ་ལ་བརྙན་ཐུང་ཅིག་ངོ་སྤྲོད་ཞུས་པ་དེ་རེད། སྤྱི་ཚོགས་སྣེ་ཁྲིད་མཁན་དང་སྤྱི་ཚོགས་ཀྱི་དབུ་ཁྲིད་ཚད་ལྡན་ཅིག་ཡིན་པ་ཡིན་ན། སྣུམ་འཁོར་དང་མ་སོང་ན་བཏང་དུས་སྒང་ལ་རྣམ་པ་ཚོ་གཟིགས་ཨ། དེ། ལྷིང་འཇགས་པོ་བྱས་ནས་བཏང་གི་འདུག་བ། བཏང་མཁན་ཁོ་རང་ཡང་ལྷིང་འཇགས་པོ་འདུག་བ། རེད་བ། བཏང་སྟངས་ཁོ་རང་། རྒྱབ་ལོགས་ལ་བསྡད་མཁན་གྱི་མི་ཚང་མ་ལོ་རྦད་དེ་ལྷིང་འཇགས་རེད། དེ་ཙམ་དུ་མ་ཟད་གཡས་གཡོན་ལ་འགྲོ་མཁན་གྱི་སྣུམ་འཁོར་ཡོངས་སུ་རྫོགས་པ་ཚང་མ་ལོ་ལ་དཀའ་ངལ་མེད་པ་ཆགས་ཀྱི་ཡོད་རེད་བ། དེ་རེད། ང་ཚོ་ཟང་ཟིང་མ་ཡོང་པའི་སྐབས་ཀྱི་གནས་སྟངས་དེ་དེ་འདྲ་འདྲ་ཅིག་ཡོད་རེད་ར། ད་དེའི་རྗེས་ལ་ག་རེ་བྱུང་བ་རེད། རྣམ་པ་ཚོ་འདི་ལ་ཡང་བརྙན་ཐུང་ཅིག་ཕུལ་བཞག་ཡོད། གཟིགས་གནང་དང་། ད། སྣུམ་འཁོར་ཁ་ལོ་བ་དེ། སྣུམ་འཁོར་ག་འདྲས་བེད་སྤྱོད་བཏང་གི་འདུག་འདིའི་ཐོག་ནས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། སོ་སོ་ལ་སྣུམ་འཁོར་ཁ་ལོ་བའི་སྦྱོང་བརྡར་དང་དེ་གི་ཉམས་མྱོང་དེ་མེད་པ་ཡིན་ན། ད་སྣུམ་འཁོར་བཏང་ས་གི་ཁ་ལོ་བ་བསྡད་ས་ལ་འཚང་ཁ་བརྒྱབ་པ་ཡིན་ན་ག་རེ་ཆགས་ས་རེད། བྱེད་སྟངས་དེ་ཅིག་གཟིགས་གནང་དང་རེད་བ། ག་འདྲ་བྱེད་ཀྱི་འདུག་འདི་འདྲ་པོ་ཅིག་བྱས་བྱས་སྤྱི་ཚོགས་ཀྱི་ནང་ལོགས་ལ་ཉམས་མྱོང་གི་མི་འདང་བ་དང་ཤེས་ཚད་ཀྱི་མི་འདང་བ་དང་ལྷག་བསམ་གྱི་མི་འདང་བ་དང་ཇུས་འགོད་ཀྱི་མི་འདང་བའི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་ཡིན་ན། སོ་སོ་རང་ཉིད་ཀྱིས་རང་ཚུགས་ཟིན་ནས་མ་བསྡད་པ་བྱས་བྱས་ངས་བྱེད་དགོས་ཀྱི་ཡོད། ང་ཡིན་ང་ཡིན་ལབ་ཡ་བྱེད་པ། དེ་བྱས་ནས་རྒྱུག་ཤར་གློད་བྱས་ནས་ད་ད་ལྟའི་ང་ཚོའི་སྤྱི་ཚོགས་དེ་ག་རེ་ཆགས་བསྡད་ཡོད་རེད། དེ་གི་དཔེ་གི་ཐོག་ནས་དོན་དག་དེ་གསལ་པོ་ཆགས་ཐུབ་ཀྱི་ཡོད་རེད། དེ་གི་ཡར་སྔོན་ལ། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ཅིག་ཆ་བཞག་པ་ཡིན་ན། བོད་རྒྱ་ཆེ་མི་མང་གི་ལྟ་བའི་མིག་དང་ཁོག་པའི་སྙིང་ཟེར་བྱས་ནས་ཞུ་གི་ཡོད་རེད། གཙོ་ཆེ་ཤོས་དེ་བརྩི་གི་ཡོད་རེད་བ། དཔེ་དེ་ལ་ཆ་བཞག་པ་ཡིན་ན་ཡང་། ད་2021་གི་རྗེས་ལ་ཡང་འཛམ་བུ་གླིང་ཁྱོན་ཡོངས་སུ་རྒྱལ་བ་རིན་པོ་ཆེ་གི་མཚན་ཤས་ཆགས་ཡ། གནས་ཚུལ་ག་འདྲ་ཆགས་སོང་། ཚང་མས་གཟིགས་ཡོད་རེད་བ། ད་ག་ནང་བཞིན་རྒྱལ་དབང་སྐུ་ཕྲེང་14་པ་ཁོང་གི་གཟིམ་ཆུང་ནང་ལོགས་ལ་ཡིན་ན་ཡང་རྒྱ་ནད་སླེབས་ཡ། དེ་རིང་སང་ཉིན་དུས་ཚོད་འདྲ་པོ་ཡིན་པ་ཡིན་ན་ཡང་རྒྱལ་དབང་སྐུ་ཕྲེང་14་པའི་སྐུ་གཟུགས་ཀྱི་གནས་སྟངས་དེ་ཏག་ཏག་མེད་བསྡད་པའི་གནས་སྟངས་དང་དཀའ་ངལ་ཡོད་བསྡད་པའི་གནས་སྟངས་ཅིག་ཆགས་བསྡད་ཡོད་རེད་བ། འདི་འདྲའི་གི་བཀྲ་མི་ཤིས་པ་གཅིག་མཇུག་གཉིས་མཐུད་བྱུང་བ་ཙམ་དུ་མ་ཟད་བཙན་བྱོལ་བོད་མིའི་སྤྱི་ཚོགས་ཡང་ལྷིང་འཇགས་མེད་པ་ཆགས་བྱས། དེ་རིང་སང་ཉིན་ད་དེང་གི་སྒང་ལ་ཡ་རྣམ་པ་ཚོ་དཔེ་བསྟན་བཞག་ཡོད་བ། དེ་རིང་སང་ཉིན་དྲ་རྒྱའི་སྒང་ལ་ཡ་ད་ངུ་ཟུག་བྱེད་མཁན་ག་ཚོད་སུ་འདུག་རང་དོན་བསྒྲུབས་ནས་རང་དོན་ཞར་ལ་བསྒྲུབས་ནས་ངུ་ཟུག་བྱེད་བསྡད་མཁན་ག་ཚོད་སུ་འདུག་འདི་ད་དེ་རིང་ང་ཚོ་ དཔེ་རིས་ཀྱི་འདི་གི་ལམ་ནས་རྣམ་པ་ཚོ་ལ་ཡ་གསལ་པོ་ཆགས་ཡ་གི་ཆེད་དུ་ལ་བརྙན་ཐུང་འདི་བསྟན་པ་ཡིན། དེ་ཡིན་དུས་སྒང་ལ་འདི་ཚོགས་པ་འདི་ནང་ཞུགས་པའི་དྲ་གྲོགས་ཡོངས་རྫོགས་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ཕར་མར་བཀྲམ་ཐུབ་ན། འདི་གི་ཐོག་ནས་ནང་དོན་གྱི་གོ་དོན་འདི་གཅིག་རྙེད་ཐུབ་ན་དཔེ་མ་སྲིད་ཡག་པོ་ཡོད་རེད། རེད་བ། སྔོན་མ་ཁྱེད་རང་གིས་མི་འདི་དང་འདི་ཞེས་བྱ་བ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པ་ཡིན་ན། ད་ལྟའི་ཆ་ལ་ཡ་ལོ་གཅིག་དང་གཉིས་ནང་ལོགས་ལ་ག་འདྲས་སེ་ཆགས་སོང་། ད་ཁྱེད་རང་གིས་དགོངས་པ་ཡག་པོ་ཞིག་བཞེས་དང་། སོ་སོ་གི་བྲང་ཐོག་ལ་སོ་སོ་གི་ལག་པ་བཞག་བྱས། ནུས་པ་ཐོན་གྱི་འདུག་པས། དེ་གིས་སྤྱི་ཚོགས་ལ་ག་རེ་ཕན་གྱི་འདུག་གནོད་ཀྱི་འདུག་དེ་དགོངས་པ་བཞེས་བྱས་ནས་སོ་སོ་སེམས་རང་ནང་ལོགས་ལ་ཐག་གཅོད་བྱེད་དགོས་པ་དཔེ་གལ་ཆེན་པོ་རེད། མ་གཏོགས་རྨོངས་ཞྭ་ཅིག་གོན། ཁ་སང་སྔ་མ་ང་ཚོ་ལུག་གི་དཔེ་མཚོན་གཅིག་གི་ཐོག་ལ་དབུ་མའི་ལམ་གྱི་གནད་དོན་ཞུས་ཡོད་རེད། དབུ་མའི་ལམ་གྱི་ཐོག་ལ་ད་ལྟའི་ཕན་ཆད་ལ་བཀྲ་མི་ཤིས་པ་དོན་མི་འགྲུབ་པ་གྲུབ་འབྲས་ཅི་ཡང་མི་འབྱུང་བ་བྱུང་ཡ་འདི། རྨོངས་ཞྭ་ཅིག་གོན། རྨོངས་འཐོམ་ཅིག་བྱས། ཧོལ་རྒྱུག་ཅིག་བྱས་བཞག་པའི་གི་རྒྱུ་མཚན་འདི་ལ་ཐུག་ཡོད་པ་འདི་ང་ཚོ་ད་དེ་རིང་སང་ཉིན་གསལ་པོ་ཅིག་ཆགས་ཡོད་རེད། དཔེ་དེ་ནང་བཞིན་གྱི་ད་ལྟའི་གི་ང་ཚོ་སྤྱི་ཚོགས་འདི་ལམ་ཁ་འདི་འདྲའི་ཐབས་སྐྱོ་པོ་ཞིག་ལ་འགྲོ་དགོས་ཡ་འདི། མི་མང་གིས་རྨོངས་ཞྭ་གོན། མིག་བཙུམ་ནས་འོས་ཤོག་བླུགས་ཟེར་ལབ་དུས་སྒང་ལ་ཤར་ཟེར་ནས་ཚང་མ་འགྲོ་ས་གཅིག་ལ་འགྲོ་བཞག་པ་གི་སྐྱོན་ཚང་མ་དེ་ལ་ཐུག་ཡོད་རེད། མཁྱེན་སོང་བ། དེ་ཡིན་དུས་སྒང་ལ་འོས་ཤོག་བླུག་མཁན་དང་། འགོ་ཁྲིད་བསྐོ་བཞག་བྱེད་མཁན་དེ་དམངས་གཙོའི་ནང་ལ་མི་མང་ཆགས་ཀྱི་ཡོད་རེད་བ། བྱས་ཙང་མི་མང་གི་ཤེས་ཚད་མེད་པ་བྱས། མི་མང་གི་རྨོངས་ཞྭ་གོན། མགོ་འཐོམ། གཡམ་རྒྱུག་བྱས། རི་མོ་ལྕགས་འགྲོ་ཟེར་གྱི་འདུག་ཨ། འོ་དེ་འདྲས་བྱས་པའི་རྒྱུ་མཚན་ལ་ཐུག་གི་ཡོད་རེད། དེ་ཡིན་ཙང་ངེས་པར་དུ་དོ་དོ་ཏན་ཏན་བྱས་བྱས་སོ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 ་ལ་བསམ་བློ་ཅིག་བཏང་ནས་སོ་སོའི་བྱེད་སྟངས་ནོར་བ་དེ་ལ་ནོར་བ་ངོས་ལེན་རང་བྱས་བྱས་བོད་ཀྱི་རྩ་དོན་ལ་དགོངས་པ་བཞེས་བྱས་ལམ་ཁ་གསར་པ་ཅིག་ལ་འགྲོ་ཐུབ་ཡ་ཅིག་ལ་རེ་བ་རྒྱག་གི་ཡོད། ལགས་སེ། ད་དེ་འདྲའི་འདྲ་ཅིག་ཡིན་ད། བཀྲ་ཤིས་བདེ་ལེགས།